ཨོ་ལགས་སོ། ཡང་ལམ་ཁར་ཚང་གི་ཚོགས་གཙོ་གཙོ་བྱས་ཨ་ནི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་དང་བཅས་ནས། འོན་ད་གཟའ་པ་སངས་ཀྱི་མུ་འཕྲོ་ལས་རིམ་དུ་མུ་མཐུད་དུ་མར་འགྲོ་ཆོག་ཅེས་བཤད་ཡིན། ད་ད་རེས་ལོ་གསར་གྱི་ཚེས་15་མ་རེད་པས། ད་ཅིག་ཚེས་15་གི་དུས་བཟང་འདི་དང་བསྟུན་ནས་ཨ་ནི་ཚང་མ་ལ་ད་ག་རེ་ཟེར་དགོས་ར། ལོ་གསར་གྱི་ཚེས་15་གི་དུས་བཟང་འདི་ལ་ཨ་ནི་ཚང་མ་གི་ཅིག་ག་རེ་ཟེར་དགོས་ནི་རེད། བསམ་དོན་འགྲུབ་ཡ་དང་ཨ་ནི་ལོ་གསར་བ་ནང་ལ་ད་ཚང་མ་གི་བསམ་དོན་ཡིད་བཞིན་དུ་འགྲུབ་པ་དང་ཨ་ནི་ཚང་མ་ཚེ་རིང་ནད་མེད་ཡོང་ཡ་གི་སྨོན་ལམ་དང་བཅས་ནས་ད་ད་རེས་ངོ་སྤྲོད་དེ་འགོ་འཛུགས་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ཨ་ནི་དེ་རེད་ད། དེབ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད་ཁོ། དེ་ཆིང་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་གི་དེབ་དེ་རེད་ད། 大清会典ཟེར་ཡ་དེ་རེད། ད་སྤྱིར་བཏང་大清会典ཟེར་ཡ་དེ་ངོ་མ་ཡིག་ཆ་ངོ་སྤྲོད་བྱེད་དུས་སྒང་ལ་ངོ་སྤྲོད་བྱས་ཚར་རེད། འདི་ལ་ནི་གོང་མ་མ་འདྲ་ཡ་ལྔ་གི་དུས་སྐབས་ལ་ནི་བྲིས་རྒྱུ་གི་དེ་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་འདི་ཨ་ནི་ཆིང་ཆེན་མོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ཨ་ནི་གོང་མ་ཡུན་ཀྲེང་གི་སྐབས་སུ་བྲིས་རྒྱུ་དེ་རེད། ད་འདི་ཡིག་ཚང་འདི་གྲུབ་ཡ་གི་ལོ་ཕལ་ཆེར་1727ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ 大清会典ཟེར་ཡ་འདི་ཆིང་ཆེན་མོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་གི་ད་ཡིག་ཚང་དེ་གི་ཁུངས་བཙུན་རང་བཞིན་དང་འདི་གི་ད་གོ་གནས་ལ་སོགས་པ་ཚང་མ་ད་ངོ་མ་བམ་པོ་གསུམ་པ་གི་ལེའུ་དང་པོ་ནང་ནས་ངོ་སྤྲོད་བྱས་ཚར་རེད། དེ་འདི་སྒང་ལ་ད་འདི་ཡིག་ཆ་འདི་གལ་ཆེན་པོ་ཡིན་པ་དེ་གཅིག་ནི་ད་གོང་མ་གི་བཀའ་བཀོད་བཀའ་དེ་ར་བྲིས་རྒྱུ་གི་ཨ་ནི་ཡིག་ཚང་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་འདི་ད་ཡིག་ཚང་གི་ནང་ལོགས་ནས་རྒྱ་གི་ཡིག་ཚང་རྒྱ་ཡིག་གི་ཡིག་ཚང་ནང་ནས་ཨ་ནི་བཀའ་བཀོད་མ་ཟེར་ཡ་དེ་རེད། ད་གོང་མའི་བཀའ་ཕབ་རྒྱུ་敕书ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་དེབ་འདིའི་ནང་ལོགས་ནས་ཨ་ནི་ད་ཡིག་ཚང་འདིའི་ནང་ལོགས་ནས་གསལ་བོ་ཆགས་ཡ་དེ་ཨ་ནི་ད་1727གི་སྔོན་ལ་ཨ་ནི་བོད་འདི་བོད་ཨ་ནི་ད་རྒྱ་ནག་ཟེར་ན་འདྲ་མན་ཇུ་གི་མངའ་ཁོངས་ད་མ་ཡིན་པ་དཔེ་དེ་གསལ་བོ་ཨ་ནི་གཏན་འཁེལ་ཐུབ་ཡ་ཅིག་ཡིན་པ་གཏན་འཁེལ་ཡོད་ཡ། ཨ་ནི་དེ་རེད། ཡིག་ཚང་དེ་གཞི་བཟུང་བྱས་ན་ཨ་ནི་1727གི་སྔོན་ལ་བོད་ཨ་ནི་རྒྱ་ནག་ཟེར་ན་འདྲ་མན་ཇུ་ཟེར་ན་དེ་ཡིན་ན་འདྲ་འདིའི་གི་མངའ་ཁོངས་ཀྱི་ཆ་ཤས་མ་ཡིན་པ་ད་གསལ་བོ་ཆགས་ཡོད་ཡ་དེ་འདྲ་རེད། ད་ཡུན་ཀྲེང་གི་གོང་མ་ཡུན་ཀྲེང་གི་ཨ་ནི་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདིའི་གི་ད་བྲིས་ཡ་འདིའི་གི་ག་རེ་ཟེར་དགོས་རེད། བརྗོད་བྱ་ནང་ལོགས་ནས་ཕྱི་ལོ་1727བར་གི་ཨ་ནི་ད་ཆབ་སྲིད་དང་དཔལ་འབྱོར་ལ་སོགས་པ་གི་ད་ངོ་མ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ད་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་གི་བརྗོད་བྱ་དེ་ཧ་ཅང་གི་ཕུན་སུམ་ཚོགས་པ་ཡིན་པ་ད་ཆབ་སྲིད་དང་དཔལ་འབྱོར་ལ་སོགས་པ་མང་པོ་ཅིག་ལ་ཐུག་གི་ཡོད་ཡ་དེ་སྐོར་རེད། ད་འདིའི་ནང་ལོགས་གི་དེབ་འདིའི་ནང་ལོགས་གི་བམ་པོ་131པ་འདི་ད་兵部ཟེར་ཡ་དེ་རེད། ད་兵部ཟེར་ན་སྤྱིར་བཏང་ད་སྐབས་དེའི་གི་མན་ཇུ་གི་ལྷན་ཁང་སྐད་གྲགས་ཅན། ད་ལྷན་ཁང་ད་དབུས་གཞུང་གི་ལྷན་ཁང་མཐོ་ཤོས་ཟེར་དགོས་མ་རེད། དེའི་ནང་ལོགས་གི་གཅིག་རེད། ད་兵部ལབ་དུས་སྒང་ལ་སྤྱིར་བཏང་兵ན་དམག་རེད་བ། ད་དམག་འབྲེལ་བ་ཡོད་རྒྱུ་དེ་རེད། ལྷན་ཁང་དེ་རེད། དེ་འདི་སྒང་ལ་ད་འདིའི་གི་ད་ཁོ་རང་གི་བམ་པོ་131གི་ཨ་ནི་兵部ཟེར་ཡ་གི་སྡེ་ཚན་འདིའི་ནང་ལོགས་ལ། འདིའི་ནང་ལོགས་ན་ཨ་ནི་ད་མངའ་ཁོངས་སྤྱིའི་ས་ཁྲ་ཟེར་ནས་ས་ཁྲ་གཅིག་བཀོད་ཡོད་རེད་ད། འདི་དེབ་འདི་གི་ནང་ལོགས་གི་ད་སྐབས་དེ་ད་ཚོ་མན་ཇུ་གི་མངའ་ཁོངས་ཡོངས་སུ་རྫོགས་པ་ཨ་ནི་བཀོད་རྒྱུ་གི་ས་ཁྲ་གཅིག་ཡོད་རེད། ད་ས་ཁྲ་འདི་གི་ཁོངས་དེ་ད་དེབ་འདིའི་ནང་ལ་ཡོད་རེད། ཨ་ནི་ད་དེབ་འདི་གི་ཡིག་ཚང་འདི་གི་པར་གཞི་ལྟ་བུ་མཚོན་ན་ཨ་ནི་ཆིང་ཆེན་མོ་གི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས། ཨ་ནི་རྒྱལ་རབས་ལྔ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེ་ཕྱོགས་བསྒྲིགས་བྱེད་རྒྱུ་གི་དེ་གི་ཨ་ནི་ཐུམ་པ་དྲུག་པ། ཤོག་གྲངས་2194གི་ནང་ལོགས་ན་ཨ་ནི་ད་ས་ཁྲ་འདི་ཡོད་རེད། ས་ཁྲ་འདི་དེབ་འདིའི་ནང་ལོགས་གི་ད་ལྟ་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་ནང་ལོགས་གི་སུམ་ཚེག་གཉིས་G ཟེར་ཡ་དེ་རེད། ད་མངའ་ཁོངས་སྤྱིའི་ས་ཁྲ་ཟེར་ཡ་གི་འདི་དེབ་འདི་ནང་བཀོད་ཡོད་རེད། ཨ་ནི་འདིའི་ནང་ལོགས་གི་ད་3.2H ཟེར་ཡ་འདི་ཨ་ནི་ད་ས་ཁྲ་གི་ ས་བཀྲ་དེ་ཆེ་རུ་གཏོང་ཡག་གི་འདྲ་པར་རེད། དེ་ད་འདི་གཉིས་ཆ་དེབ་ནང་ལོགས་ནས་མཐོང་ཐུབ་ཀྱི་རེད། དེ་རེད། ད་ས་བཀྲ་འདིའི་ནང་ལོགས་ནས་ལྟ་ཡོང་དུས་སྒང་ལ་ཨ་ནི་ད་སོག་པོ། དེ་ནས་མན་ཇུ་ས་ཁུལ། དེ་ནས་ད་ཐ་ན་ཨ་ནི་ད་ཁྲོ་ཞན། ཀོ་རི་ཡ། ལིའུ་ཆིའུ། ཨ་ནན། ད་ཝེ་ཐ་ནན་ལ་སོགས་པ་ཨ་ནི་ས་བཀྲ་འདི་ནང་གསལ་བོ་བཀོད་ཡོད་རེད། ཡིན་ན་ཡང་ས་བཀྲ་འདིའི་ནང་ལོགས་ལ་བོད་རྩ་བ་ནས་བཀོད་ཡོད་མ་རེད། བོད་ཀྱི་ས་མིང་ཙམ་བཀོད་ཡོད་མ་རེད། མེད་པ་མ་ཟད་ད་ལྟ་རྨ་ཆུའི་མགོ་ཁུངས་ཀྱི་རྨ་ཆུའི་མགོ་ཁུངས་ད་མཚོ་སྐྱ་རེངས་ངོས་རང་གི་ཡར་ཡི་གི་རྨ་ཆུ་ཡོང་ས་གི་མགོ་ཁུངས་ད་ཁོ་ཚོ་ས་བཀྲ་ནང་ང་ཚོས་ངོ་མ་ཐེངས་མང་པོ་ངོ་སྤྲོད་བྱས་ཚར་རེད། ད་ཚད་གཞི་འཛིན་ས་ཅིག་རེད་ས་བཀྲ་ནང་ལོགས་ཀྱི། རྨ་ཆུའི་མགོ་ཁུངས་ཀྱི་ནུབ་ནས་ཨ་ནི་ལྷོ་ནུབ་ཀྱི་ཕྱོགས་ཀྱི་ད་ས་བཀྲ་སྒང་ལ་དེ་ཚོ་ཚང་མ་སྟོང་པ་བཟོ་རེད། ཐ་ན་ད་བོད་ཟེར་ཡ་ཡང་ན་ཞི་ཧྥན་ཟེར་ཡ་དེ་འདྲ་གི་ཡི་གེ་གཅིག་ཡིག་འབྲུ་ཙམ་ཡང་བཀོད་མེད་ཡ་དེ་འདྲ་རེད། ས་བཀྲ་འདིའི་ནང་ལོགས་ནས་དེ་འདི་སྒང་ལ་དེ་གཅིག་རེད། དེ་འདི་སྒང་ལ་ད་སྤྱིར་བཏང་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་གི་ད་རྒྱ་ནག་གི་ད་རྒྱལ་རབས་རིམ་བྱུང་གི་ཨ་ནི་གཞུང་གི་ད་གོང་མ་གི་བཀའ་ཕབ་ནས་བཀའ་གོང་མ་གི་ད་འབྲི་སྲོལ་དེ་རྒྱུན་འཛིན་བྱས་ཡོད་རེད། དེ་འདི་སྒང་ལ་ད་ཅིག་ཆིན་ཆེན་པོ་གི་མངའ་ཁོངས་ཅིག་འགྲེལ་བཤད་རྒྱག་དགོས་ན། ཆིན་ཆེན་པོ་གི་དབང་སྒྱུར་བྱེད་ཡག་གི་མངའ་ཁོངས་དེ་ཅིག་འགྲེལ་བཤད་རྒྱག་དགོས་ན། ད་དེབ་འདི་ལས་ཁུངས་བཙན་པ་ཅིག་དང་། དེབ་འདི་ལས་ད་ཡོངས་གྲགས་ཡིན་པ་ཅིག་དང་། དེབ་འདི་ལས་ད་ག་རེ་ཟེར་དགོས་རེད། ནོར་འཁྲུལ་ཡང་དག་ནོར་འཁྲུལ་གཅིག་ཡང་མེད་ཡང་དག་པའི་ཡིན་པ་ཅིག་གིས་ཨ་ནི་ད་ག་རེ་ཟེར་དགོས་རེད། མན་ཇུ་གི་མངའ་ཁོངས་མཚོན་ཡ་དང་འགྲེལ་བཤད་རྒྱག་ཡ་གི་དེབ་གཞན་དག་ཅིག་ཕལ་ཆེར་ད་མེད་ཡ་འདྲ་བོ་རེད། ད་དེབ་འདི་ཚད་གཞི་ཅིག་ཚད་ལྡན་མ་ཡིན་པ་དང་། ད་འདི་ཚད་ལྡན་མ་ཡིན་ན་འདིའི་གོང་ནས་ད་ཅིག་ཚད་ལྡན་ཡིན་པའི་ཡིག་ཆ་ཅིག་ཕལ་ཆེར་ད་ཡོད་མ་རེད་ཟེར་ཚིག་ཐག་གཅོད་ཐུབ་ཡ་ཅིག་རེད་ཟེར། ད་དེ་འདི་སྒང་ལ་ད་ཡིག་ཚང་འདི་ལྟར་ན་ཨ་ནི་ད་མན་ཇུ་གི་སྲིད་དབང་བཙུགས་ནས་སྤྱི་ལོ་1727བར་དུ་ད་ག་རེ་ཟེར་རེད། བོད་མན་ཇུའི་མངའ་ཁོངས་མ་རྩ་བ་ནས་མ་ཡིན་པ། མངའ་ཁོངས་མན་ཇུའི་མངའ་ཁོངས་རྩ་བ་ནས་མ་ཡིན་པ་མ་ཟད། ད་མ་ཟད་སྐབས་དེ་ལ་ད་བོད་ཀྱི་ཡུལ་འདི་ད་ག་འདྲ་ཅིག་ཡིན་པ་དང་། ཡང་ན་ཡུལ་འདི་དང་འདིའི་གི་ད་ས་ཆ་འདི་ཚོ་ན་ག་རེ་ག་རེ་ཡོད་པ་དང་། དེ་དང་ཨ་ནི་མན་ཇུ་གོང་མན་ཇུ་རྒྱལ་ཁབ་དང་འབྲེལ་བ་རྩ་བ་ནས་མེད་ཡ་གི་ཨ་ནི་དེ་འདྲ་ཅིག་མཚོན་ཡོད་རེད་ཟེར། ས་ཁྲ་འདིའི་སྒང་ནས་ད་ག་རེ་བྱས་ནས་ཟེར་ན། ཨ་ནི་ས་ཁྲ་འདིའི་ནང་ལོགས་ནས་མན་ཇུ་ལ་འབྲེལ་བ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ཨ་ནི་ས་ཁྲ་ནང་བྲིས་ཡོད་རེད། འབྲེལ་བ་བརྟན་པོ་ཡོད་རྒྱུ། ད་ཉེ་འཁོར་གི་ཁོ་རང་ཚོ་རྒྱུན་དུ་འབྲེལ་བ་བྱེད་ཡོད་ཡ་གི་རྒྱལ་ཁབ་དེ་ཚོ་བཀོད་ཡོད་རེད། ཨ་ནི་བོད་དཔེ་དེ་ད་མིང་ཙམ་ཡིག་འབྲུ་གཅིག་ཡང་བཀོད་མེད་ཡ། ས་ཁྲ་སྒང་ནས་བོད་ཡོད་ས་གི་ས་ཆ་དེ་ཚོ་དཔེ་དེ་སྟོང་པ་བཞག་ཡོད་ཡ་དེ་འདྲ་རེད། དེ་གཅིག་དེ་ཡིན་པའི་ཆ་ནས་ད་ཡུན་རིང་གི་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནས་དེ་ཡུན་རིང་གི་སྐབས་ཀྱི་འདིའི་གི་ད་མངའ་ཁོངས་སྤྱིའི་ས་ཁྲ་ཟེར་ཡ་འདིའི་གི་ཨ་ནི་ད་ག་རེ་ཟེར་དགོས་རེད། གོམ་གང་མདུན་སྤོས་གི་ཨ་ནི་དེབ་ང་ཚོ་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་གི་བམ་པོ་གཉིས་པ་ནང་ལོགས་ནས་ཨ་ནི་ཐེར་འདོན་བྱེད་ཡ་གི་གནད་དོན་གཅིག་ལ་ཨ་ནི་ཁ་སྣོན་བྱས་ཡོད་རེད། དེ་ག་རེ་རེད་ན། ད་མིང་རྒྱལ་རབས་ཆ་ཚང་ཡིན་པ། ཆ་ཚང་ད་མིང་རྒྱལ་རབས་མགོ་ནས་མཇུག་བར་དུ་ཡིན་པ་ཅིག་ཨ་ནི་དེ་མ་ཟད་ཨ་ནི་ད་ཆིན་རྒྱལ་རབས་ཀྱི་མ་མཐའ་ཡང་ཨ་ནི་ཆིན་རྒྱལ་རབས་ཀྱི་ད་ཁོ་རང་གི་དབང་སྒྱུར་བྱེད་ཡ་གི་དུས་ཚོད་འདི་གི་ཟིན་ཆ་གི་གཅིག་གི་དུས་ཡུན་ནང་ལོགས་ལ། ད་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་མེད་ཟེར་ཡ་གི་ནི་སྐད་ཆ་འདི་ཨ་ནི་ད་འདི་འདྲ་གི་གནད་དོན་ཅིག་རྩ་བ་ནས་མེད་ཡ། ཅིག་མན་ཇུ་ལ་བོད་ཀྱི་བདག་དབང་ཡོད་མེད་ཟེར་ཡ་སྐད་ཆ་འདི་དཔེ་དེ་ད་བརྗོད་གཞི་ཅིག་མ་ཡིན་པ། འདི་གནད་དོན་ཅིག་མ་ཡིན་པ། ད་འདི་སྐད་ཆ་འདི་འདྲ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གླེང་མ་དགོས་ཡ་བཤད་མ་དགོས་ཡ་ཅིག་ཡིན་པ་དེ་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། སྐབས་དེའི་གི་ད་སྲིད་གཞུང་གིས་ཨ་ནི་བོད་དེ་ད་ཁོ་རང་ཚོ་གི་མངའ་ཁོངས། རྒྱ་ནག་ཟེར་ན་འདྲ་མན་ཇུ་ཟེར་ན་འདྲ་ཁོ་རང་ཚོ་གི་མངའ་ཁོངས་ཡིན་པ་ངོས་འཛིན་བྱེད་ཀྱི་མེད་ཡ་མ་ཚད། ཨ་ནི་ཁོ་རང་ཚོའི་བསམ་བློའི་ནང་ལོགས་ལ་ཨ་ནི་བོད་མན་ཇུ་ཡང་ན་རྒྱ་ནག་གི་མངའ་ཁོངས་ཅིག་ཡིན་པ་དང་། ཡང་ན་དེ་འདྲ་གི་བསམ་བློ་ རྩ་བ་ཉིད་ནས་འཁོར་གི་མེད་ཡ་གི་ཨ་ནི་དུས་ཡུན་ཅིག་རེད་ཟེར། དེ་འདྲ་གི་དངོས་ཡོད་གནས་ཚུལ་དེ་འདྲ་ཅིག་རེད་ཟེར། ད་ཡིན་ན་ཡང་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་དེ། ད་གོང་མས་བཀའ་ཕབ་ནས་ཨ་ནི་བྲིས་རྒྱུ་གི་ད་ལྟ་ད་མངའ་ཁོངས་སྤྱིའི་ས་བཀྲ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ད་ཁྲའོ་ཞན། ཀོ་རི་ཡ་དང་ཨན་ནན། ཝི་ཐ་ནན། དེ་ནས་ད་ལིའུ་ཆིའུ། ད་ལིའུ་ཆིའུ་ད་ལྟ་ཉི་ཧོང་གི་མངའ་ཁོངས་ཡིན་ཟེར་གི་ཡོད་རེད་བ། འདི་ཚང་མ་ཨ་ནི་ས་བཀྲ་ནང་བཀོད་ཡོད་པ་མ་ཟད། ཨ་ནི་སྐབས་དེའི་གི་ས་བཀྲ་གི་ནང་ལོགས་གི་ད་རྒྱལ་མཚན་གི་རྟགས་ཤིག་ཡོད་རེད་བ། དེའི་གི་བཀོད་སྟངས་ལ་མར་བལྟས་ཡོང་དུས་སྒང་ལ། དེ་ཨ་ནི་ད་ལྟ་གི་ད་ཁྲའོ་ཞན། དེ་ཀོ་རི་ཡ་དང་ཨན་ནན་ཝི་ཐ་ནན། དེ་ཨ་ནི་ད་རྒྱལ་མཚན་གི་རྟགས་གི་ད་རྒྱ་ནག་ཟེར་ན་ར་མན་ཇུ་གི་མངའ་ཁོངས་ནང་བཀོད་ཡོད་པ། ད་མངའ་ཁོངས་ནང་བཅུག་ཡོད་རྒྱུ། རྒྱལ་མཚན་གྱི་ནང་ལོགས་ལ་བཀོད་ཡོད་རྒྱུ་དེ་འདྲ་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ན། ད་རྒྱ་ནག་གི་ཨ་ནི་རྒྱལ་རབས་རིམ་བྱུང་གི་ད་གཞུང་ཕྱོགས་ཀྱི་བྲིས་ཡོད་ནོ་གི་ལོ་རྒྱུས། ད་དེ་ཚོ་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་བཀོད་སྟངས་དེ། ད་ག་རེ་བྱེད་དགོས་རེད་ན། བོད་ད་འདི་གི་ནང་ལོགས་ནས་ག་རེ་མཚོན་དགོས་རེད་ན། བོད་ད་གནའ་སྔ་མོ་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་ཡང་ན་རྒྱ་ནག་གི་ཆ་ཤས་མ་ཡིན་པ། རྒྱ་ནག་གི་མངའ་ཁོངས་མ་ཡིན་པ། དེ་ལས་ལྡོག་སྟེ་ཨ་ནི་ད་ལྟ་གི་ད་ཀོ་རི་ཡ་ཁྲའོ་ཞན་དང་ཝི་ཐ་ནམ་ཨན་ནན་སོགས་ཨ་ནི་ད་གནའ་སྔ་མོ་ནས་ཐེངས་མང་པོ་ལ་ཨ་ནི་དོན་དམ་པའི་ཨ་ནི་རྒྱ་གི་དབང་སྒྱུར་བའི་ཁོ་རང་ཚོའི་མངའ་ཁོངས་ནང་ལ་བཅུག་ཡོད་ཡ། ཨ་ནི་དངོས་སུ་དབང་སྒྱུར་བྱས་ཡོད་ཡ། ཨ་ནི་ཁྲལ་ལ་སོགས་པ་དཔྱ་ཁྲལ་ལ་སོགས་པ་བསྡུས་ཡོད་ཡ། ཨ་ནི་དེ་ད་གསལ་བོ་ཅིག་མཚོན་གྱི་ཡོད་ཡ། དངོས་ཡོད་ལོ་རྒྱུས་ཡིག་ཆ་གི་ནང་ན་དེ་འདྲ་ད་གསལ་བོ་མཐོང་གི་འདུག་ཟེར། ཐོན་ཡོད་རེད་ཟེར། དེ་གཅིག་རེད། ད་ཡིན་ན་ད་མན་ཇུ་གི་མན་ཇུ་རྒྱལ་རབས་མཇུག་རྫོགས་ཡ་གི་ད་མན་ཇུ་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་ད་ཁྲའོ་ཞན་ཀོ་རི་ཡ་དང་ཨན་ནན་ཝི་ཐ་ནན་སོ་སོ་ཨ་ནི་ཉི་ཧོང་དང་ཨ་ནི་ཧྥ་རན་སི་གི་ད་མི་སེར་སྤེལ་ཡུལ་མངའ་ཁོངས་གཅིག་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་ད་གནས་སྟངས་འགྱུར་བ་ཆེན་པོ་ཅིག་འགྲོ་རྒྱུ་འདི་ནི། འདིའི་དབང་གིས་ཨ་ནི་ད་རྒྱ་ནག་གི་ད་ཀོ་རི་ཡ་དང་ཝི་ཐ་ནམ་ལ་ཨ་ནི་ཇུས་གཏོགས་བྱེད་ཡ་གི་གོ་སྐབས་མེད་ཡ་དེ་འདྲ་ཆགས་རེད། དེ་ཡིན་པའི་ཆ་ནས་ད་རེས་ད་དེ་རིང་གི་དུས་སྐབས་འདི་ལ་ཨ་ནི་དེ་ཀོ་རི་ཡ་དང་ད་ཝི་ཐ་ནམ་ཁོ་ཚོ་ཨ་ནི་རང་བཙན་རང་སྐྱོང་གི་རྒྱལ་ཁབ། རང་བཙན་གྱི་རྒྱལ་ཁབ་ཆགས་རེད། ད་ཡིན་ན་བོད་ཀྱི་གནས་སྟངས་དེ། བོད་དེ་སྐབས་དེ་ལ་ཨ་ནི་ད་རྒྱལ་ཁབ་སུ་གཅིག་གི་ཨ་ནི་མངའ་ཁོངས། རྒྱལ་ཁབ་སུ་གཅིག་གི་དབང་སུ་གཅིག་གི་ཨ་ནི་བོད་འདི་དབང་ལ་བསྡུས་མེད་པ། ཨ་ནི་བོད་ཁོ་རང་བཙན་རྒྱལ་ཁབ་ཅིག་ཡིན་དེ་རྐྱེན་གྱིས། ད་སྐབས་དེར་ད་གཟོད་ཁོ་བོད་རང་བཙན་རྒྱལ་ཁབ་ཅིག་ཡིན་དེ་ཡ་འདི་ཨ་ནི་གོད་ཆག་ཅིག་ཡིན་པས། ཨ་ནི་འདི་ད་བཟང་ཅིག་ཡིན་པས་ངན་ཅིག་ཡིན་པ་ཨ་ནི་ད་བཤད་ཁག་པོ་འདྲ་བོ་ཆགས་རེད། རྒྱུ་མཚན་ག་རེ་ཡིན་ན། སྐབས་དེར་ད་གཟོད་ཨ་ནི་བོད་འདི་སུ་གཅིག་གི་ད་མི་སེར་སྤེལ་ཡུལ་ཟེར་ན་འདྲ། རྒྱལ་ཁབ་གཞན་དག་དབང་སྒྱུར་མ་བྱས་ཙང་། ཨ་ནི་ད་རེས་ད་ལྟ་གི་གནས་སྐབས་འདི་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་འཚེར་སྣང་ཅི་ཡང་མེད་པའི་སྒོ་ནས་ཨ་ནི་ད་བོད་འདི་མུ་ཁྱུད་བཏང་བ་རེད། ད་འདིའི་སྐོར་འདི་ཨ་ནི་དེབ་འདི་གི་བམ་པོ་གསུམ་པ་གི་ལེའུ་11ནང་ནས་ཨ་ནི་ཡང་བསྐྱར་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། དེ་གཅིག་ད་དེ་ནས་ནས་ད་གཞན་དེ་ཨ་ནི་ད་ཀོ་རི་ཡ་དང་ཝི་ཐ་ནམ་དེ་ཨ་ནི་ད་གནའ་སྔ་མོ་ནས་ད་རྒྱ་ནག་ཁོ་རང་གི་ཚིག་བེད་སྤྱོད་བྱས། ད་གནའ་སྔ་མོ་ནས་དེ་ཨ་ནི་རྒྱ་གི་དབང་སྒྱུར་འོག་ལ་དོན་དམ་པའི་དབང་སྒྱུར་དང་ཨ་ནི་ཚོད་འཛིན་བྱེད་ཡ་དེ་འདྲ་ཡིན་པ་མ་ཚད། ཨ་ནི་དེ་འདྲ་གི་གནས་ཚུལ་ད་དངོས་ཡོད་གནས་ཚུལ་ཆགས་ཡོད་རེད། དེ་མ་ཚད་ད་ཡུན་ཀྲིན་གི་སྐབས་སུ་ཨ་ནི་ད་ལྟ་ཡུན་ཀྲིན་གི་སྐབས་སུ་དོན་དམ་པའི་ཨ་ནི་མན་ཇུའི་མངའ་ཁོངས་ཆགས་ཡོད་མ་རེད། མངའ་ཁོངས་ཡིན་ནི་མ་རེད་དེ། ཡིན་ན་ཡང་ད་ད་ལྟ་གི་འདི་མངའ་ཁོངས་སྤྱིའི་ས་ཁྲ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་མན་ཇུའི་མངའ་ཁོངས་ཡིན་ཡ་དེ་འདྲ་བཀོད་ནས། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། མི་ལ་གོ་བ་ནོར་འཁྲུལ་ཅན་གི་དེ་ག་རེ་ཟེར་དགོས་རེད། གོ་ལོག་ཐེབས་ཡ་གི་དེ་འདྲ་ད་ས་ཁྲ་བྲིས་ཡོད་ཡ་དེ་གཅིག་རེད། ད་འདིའི་སྒང་ནས་ཨ་ནི་ད་ག་རེ་བསྟན་དགོས་ན། ད་མན་ཇུ་གི་སྲིད་གཞུང་དེའི་གི་ད་ཕྱི་རྒྱལ་ཚང་མ་ལ་ཨ་ནི་རྒྱུན་དུ་བསྟན་བཞིན་པའི་རྣམ་པ་ཅིག་ ག་རེ་བྱེད་དགོས་ན་ཨ་ནི། ད་མན་ཇུ་གི་ག་དུས་ཡིན་ན་ཅིག་ཁོ་རང་གི་ད་གནམ་འོག་ད་འཛམ་གླིང་ཆ་ཚང་ལ་བདག་དབང་ཡོད་ཡ་གི་རྣམ་འགྱུར་དེ་སྟོན་གི་ཡོད་རེད། ད་འདི་འདྲ་གི་རྣམ་འགྱུར་ཅིག་དང་འདི་འདྲ་གི་ག་རེ་ཟེར་དགོས་རེད། འདུ་ཤེས་ཅིག་གི་སྐབས་སུ་ཨ་ནི་འདི་འདྲ་གི་འདུ་ཤེས་ཅིག་བཟུང་ནས་ཨ་ནི་ད་ཀོ་རི་ཡ་དང་ཨ་ནན་ལ་སོགས་པ། ཁོ་རང་ཚོ་མངའ་ཁོངས་མ་ཡིན་པ་ཨ་ནི་ལོ་རྒྱུས་སྒང་ནས་ཡིན་པ་དེ་འདྲ་གི་གནས་སྟངས་ཅིག་གི་དབང་གིས་ཨ་ནི་ས་བཀྲ་ནང་བྲིས་ཡོད་རེད། དེ་འདྲ་གི་ད་ལྟ་ན་མུ་མཐུད་དུ་ཁོ་རང་ཚོ་མངའ་ཁོངས་ཡིན་ཡ་གི་དེ་འདྲ་གི་ད་གཏོང་སེམས་དེ་བཟུང་ཡོད་རེད། ད་ཡིན་ན་བོད་ཐ་ན་ད་དེ་འདྲ་གི་གཏོང་སེམས་དེའི་ནང་ལོགས་ལ་ཡང་སླེབས་ཡོད་མ་རེད། རྨི་ལམ་ཡང་བཏང་ཡོད་མ་རེད། བོད་དེ་ད་ང་ཚོ་མན་ཇུ་གི་མངའ་ཁོངས་ཡིན་ཟེར་ཡ་དེ་ཨ་ནི་རྨི་ལམ་ནང་ལ་ཡང་དྲན་མེད་ཡ་དེ་འདྲ་ཅིག་རེད། འོ་ད་དེ་རེད། ད་གོང་ནས་ངོ་སྤྲོད་བྱས་ཡ་འདི་ཨ་ནི་ད་མན་ཇུ་གི་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་ད་སྐད་གྲགས་ཅན། ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདིའི་གི་ནང་ལོགས་གི་ཨ་ནི་གོང་མ་ཡུན་ཀྲིན་གི་སྐབས་གི་ཨ་ནི་དེ་རེད། ད་དེབ་འདི་ལྟ་བུ་མཚོན་ན་དེབ་འདི་སྤྱི་ལོ་1727ལ་ཕལ་ཆེར་ཨ་ནི་དེབ་ཡོངས་སུ་གྲུབ་ཡ་དེ་འདྲ་རེད། ད་དེབ་ཡིག་ཚང་དེ་ལྟ་བུ་མཚོན་ན་གོང་མ་གི་བཀའ་ཕབ་ནས་ཨ་ནི་བཀའ་བཀོད་མ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདི་གི་ནང་ལོགས་ནས་སྐབས་འདི་ལ་ཨ་ནི་རྩ་བ་ཉིད་ནས་བོད་མན་ཇུའི་མངའ་ཁོངས་ཡིན་པ་དང་ཡང་ན་དེ་འདྲ་གི་ཅིག་ས་བཀྲ་དང་ཡིག་ཆ་ནང་ལ་མེད་པ་མ་ཟད་ཅིག་མན་ཇུའི་དུས་སྐབས་ཀྱི་ད་རྒྱལ་འབངས་ཡོངས་ཀྱི་བསམ་བློའི་ནང་ལོགས་ལ་ཡང་བོད་དེ་ང་ཚོ་མངའ་ཁོངས་ཡིན་ཟེར་ཡ་དེ་འདྲ་ཅིག་དྲན་མྱོང་ཡོད་པ་མ་རེད་ཟེར་ཡ་གི་ན་དེ་ས་བཀྲ་འདི་དཔེ་ད་དཔེ་དྲངས་ནས་ཨ་ནི་དེ་འགྲེལ་བཤད་རྒྱག་དེ་འདྲ་ཅིག་རེད། ལགས་སོ། ད་དེབ་གཉིས་པ་དེ་ད་རེས་དུས་ཚོད་ཏོག་ཙམ་འགོར་ས་ད་དགོངས་འགལ་མེད་པ་བྱེད། ད་དེབ་གཉིས་པ་དེ་ད་གནའ་དེང་དཔེ་དེབ་ཕྱོགས་བསྒྲིགས་ཟེར་ཡ་གི་ཕྱོགས་བསྡུས་ཟེར་ཡ་གི་དེ་འདྲ་གི་དེབ་ཅིག་རེད། དེབ་ཡིག་ཚང་ཅིག་རེད། ད་ཡིག་ཚང་དེ་ཡིག་ཚང་ཆེན་པོ་ཅིག་རེད། ད་དེབ་འདི་ཕལ་ཆེར་ད་སྤྱི་ལོ་1728གི་སྐབས་སུ་ཨ་ནི་ད་དེབ་སུ་བྲི་རྒྱུ་དེ་འདྲ་ཅིག་རེད། ད་དེབ་འདི་ལྟ་བུ་མཚོན་ན་ཁོ་ཆིང་ད་ཆིང་གི་དུས་སྐབས་ཡིན་ཡ་ཅིག་ཨ་ནི་དེ་ད་འདི་སྒྲིག་མཁན་གྱི་དེ་ནང་ལོགས་ལ་ཨ་ནི་ད་ཁྲིན་མིན་ལི་ཟེར་ཡ་ཁོ་རང་ཚོ་མི་ཁ་ཤས་ཅིག་རེད། མི་གཅིག་གིས་སྒྲིག་རྒྱུ་མ་རེད། ཨ་ནི་ད་འདི་ད་ཡིག་ཚང་འདི་ལྟ་བུ་མཚོན་ན་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་གི་དེབ་འདི་ལྟ་བུ་མཚོན་ན་ཨ་ནི་གོང་ནས་ངོ་སྤྲོད་བྱས་ཡ་དེབ་དེ་གཉིས་དང་དེ་དང་ཏོག་ཙམ་ཁྱད་པར་ཡོད་རེད། འདི་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཁྲི་ཤིའུ་ཟེར་ཡ་དེ་བེད་སྤྱོད་བྱས་ཡོད་མ། ཁྲི་ཤིའུ་ཟེར་དུས་སྒང་ལ་གོང་མའི་བཀའ་ཕབ་ནས་གོང་མའི་བཀའ་བཀོད་དེ་ར་བྲིས་རྒྱུ་གི་དེ་རེད། ད་འདི་ལ་ཆིན་ཏིང་ཟེར་བྲིས་ཡོད་རེད། ད་ཆིན་ཏིང་ཟེར་ཡ་གི་ཚིག་འདི་ག་རེ་མཚོན་གི་ན་ད་གོང་མའི་གཏན་འབེབས་བྱེད་རྒྱུ་གི་དེབ། གོང་མའི་གཏན་འབེབས་བྱེད་རྒྱུ། གོང་མ་ཁོ་རང་གིས་གཏན་འབེབས་བྱེད་རྒྱུ་གི་དེ་འདྲ་ཡིན་དུས་སྒང་ལ་ད་ཆིན་ཏིང་ཟེར་ཡ་གི་ཚིག་འདི་བེད་སྤྱོད་བྱེད་དགོས། དེ་འདྲ་གི་དེབ་ཅིག་རེད། ད་འདི་གི་རྒྱབ་ལྗོངས། ད་ཡིག་ཚང་འདི་གི་རྒྱབ་ལྗོངས་འདྲ་བོ་ངོ་སྤྲོད་བྱས་ན་ད་འདི་རྒྱ་ནག་གི་པའེ་ཏུའུ་ནང་ལོགས་ན་ད་ཡོད་རེད། ཨ་ནི་དེ་ད་འདི་དཔེ་མཚོན་དུ་བཀོད་པ་དེ་པའེ་ཏུའུ་གི་2018ལོའི་ཟླ་བ་4པའི་པར་གཞི་དེའི་སྒང་ནས་ཨ་ནི་ད་ལྟ་ཡོང་དུས་སྒང་ལ་ཕལ་ཆེར་ཡིག་འབྲུ་16000གི་ཨ་ནི་ད་ལྟ་གི་ཡིག་ཚང་འདི་ངོ་སྤྲོད་བྱས་ཡོད། ད་དེའི་ནང་ལོགས་ནས་ཆ་ཤས་ཅིག་ཚ་ད་ལུང་འདྲེན་བྱེད་ཡ་དེ་རེད། ད་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་གི་དེབ་ཡིག་ཚང་དེ་ལྟ་བུ་མཚོན་ན་ནི་འདི་ངོ་མ་དེ་ཨ་ནི་ཁང་ཤིས། གོང་མ་ཁང་ཤིས་གི་བུ་གསུམ་པ། ཨ་ནི་ད་ལྟ་གི་ཡིན་ཀྲི་ཟེར་ཡ་གི་ཨ་ནི་དེ་ལ་ཨ་ནི་གོང་མའི་བཀའ་ཁང་ཤིས་གི་བཀའ་ཕབ་ནས་ཨ་ནི་ཁོ་རང་གི་བཀའ་ཕབ་པ་ནང་བཞིན་ཨ་ནི་ཁོ་རང་གི་ད་ལྟ་ད་ང་ཚོ་མཚན་སྙན་ད་བླ་མ་ཆེན་པོ་དེ་ཚོ་མཚན་སྙན་ཞབས་ཕྱི་བྱེད་མཁན་ལ་མཚན་ཞབས་ཟེར་གི་འདུག་ད་མན་ཇུའི་གོང་མ་དེ་ཚོ་ལ་ཨ་ནི་གོང་མའི་སྲས་དེ་ཚོ་ལ་ཨ་ནི་མཉམ་དུ་དེབ་ཀློག་མཁན་གི་ད་ག་རེ་ཟེར་དགོས་རེད། དེ་དགེ་རྒན་མ་ཡིན་པ་ཅིག་ད་དེབ་ཀློག་མཁན་གི་ཞབས་ཕྱི་བྱེད་མཁན་དེ་འདྲ་ད་དེ་ག་རེ་ཟེར་དགོས། ཀློག་ཞབས་ཟེར་དགོས་མ་རེད། གང་ལྟར་ཀྱང་དེབ་ཀློག་ཡག་གི་ཨ་ནི་ཞབས་ཕྱི་བྱེད་མཁན་གི་དེ་འདྲ་གི་ད་མཁས་པ་ཆེན་པོ་དེ་འདྲ་གི་དགེ་རྒན་མ་ཡིན་པ་ཅིག་དེ་འདྲ་གི་ད་ཞབས་ཕྱི་བྱེད་མཁན་དེ་འདྲ་ཡོད། ད་དེ་ད་ད་ལྟ་ཁྲིན་མིན་ལི་ཟེར་ཡ་དེ་ཨ་ནི་སྐབས་དེ་ད་ཚོ་དེ་རེད། ད་གོང་མའི་སྲས་གི་ ཨ་ནི་དེབ་ཀློག་ཡག་གི་ཞབས་ཕྱི་ཅིག་འདི་འདྲ་རེད། ཨ་ནི་ད་ཁོ་རང་ཚོ་མཉམ་དུ་སྒྲིག་རྒྱུ་གི་ཨ་ནི་ད་དེབ་ཡིག་ཚང་རྒྱ་ཆེན་པོ་གི་ད་དེབ་གི་ངོ་བོ་ཁོ་རང་ཨ་ནི་ཤེས་བྱ་ཀུན་འདུས་གི་རིགས་དེ་འདྲ་རེད། ལས་ཧྲུའུ་ཟེར་ཡ་དེ་ཆགས་པ་རེད། ད་ཤེས་བྱ་ཀུན་འདུས་གི་དེབ་དེ་འདྲ་ཡིག་ཚང་ཆེན་པོ་དེ་འདྲ་ཅིག་རེད། ད་འདིའི་གི་དེབ་འདི་ལྟ་བུ་མཚོན་ན། ད་དེབ་འདི་གི་མིང་འདི་ཨ་ནི་ཁང་ཤིས་གོང་མ་གི་ཨ་ནི་མ་ད་གསོལ་རས་གནང་རྒྱུ་ཡིན་ཟེར། དེ་ནི་གསོལ་རས་གནང་རྒྱུ་ཡིན་ཟེར། དེ་ནི་ཡོན་ཀྲིན་གོང་མ་གི་འདི་ལ་ད་དེབ་འདི་གི་སྔོན་གླེང་བྲིས་མཁན་དེ་ཨ་ནི་ཡོན་ཀྲིན་གོང་མ་ཡོན་ཀྲིན་གྱིས་དེ་རེད། དེ་འདི་སྒང་ལ་ད་འདི་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གི་ད་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་གི་དེབ་འདི་གི་མགོ་ལ་ཨ་ནི་ད་ཆིན་ཏིང་ཟེར་ཡ་འདི་བྲིས་ཡོད་རེད། ད་ཆིན་ཏིང་ཟེར་ཡ་འདི་གོང་མའི་གཏན་འབེབས་ཟེར་ཡ་དེ་གོ་ཡོད་རེད། ད་གོང་མའི་གཏན་འབེབས་བྱེད་རྒྱུ་གི་ད་ཡིག་ཚང་ཅིག་ཆགས་ཡོད་རེད། དེ་འདི་སྒང་ལ་ད་འདི་ལ་ཆིན་ཏིང་ཟེར་དེ་ཆགས་ཡོད་རེད། ད་འདི་དེབ་འདི་གི་བརྗོད་བྱ་དེ་ཁང་ཤིས་ཁྲི་ལོ་40། 1700 མེད་གཅིག་ནས་ཨ་ནི་ད་བརྗོད་བྱ་འགོ་ཚུགས་པ་རེད། དེབ་འདིའི་ནང་གི་བརྗོད་བྱ་དེ་ཆགས་པ་རེད། དེ་ནས་ཁོ་པར་སྐྲུན་བྱེད་ཡ་གྱི་ཚར་དུས་ལ་ཨ་ནི་ཡོན་ཀྲིན་ཁྲི་ལོ་དྲུག་པ། 1728 ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ལ་ཨ་ནི་གོང་མ་གཉིས་ཀྱིས་ཨ་ནི་ལོ་28 གི་ད་བརྗོད་བྱ་ཡོད་རྒྱུ། གནས་སྟངས་གནས་ཚུལ་ཡོད་རྒྱུ་དེ་འདྲ་ཅིག་ཆགས། དེ་ནས་ད་ཁོ་རང་གི་ད་གཞུང་དངོས་ལ་ཟེར་ན་རེད། ཡིག་ཚང་གི་ད་བརྗོད་བྱ་དངོས་ལ་ཨ་ནི་བམ་པོ་1000 ཐམ་པ་ཡོད་ཡ། དེའི་གི་དཀར་ཆག་ལ་ཨ་ནི་བམ་པོ་40 ཐམ་པ་ཡོད་ཡ། དེ་འདྲ་ཅིག་བྱས། དེའི་གི་ཤོག་གྲངས་ལ་ད་སྐད་དུ་ད་གཙོ་བོ་ད་སྐུ་ཚན་གི་ཤོག་གྲངས་དེ་རེད། ཤོག་གྲངས་འགྲོ་སྟངས་དེ་ཟེར། ཤོག་ལེབ་ད་འབུམ་བཞི་ར་ཁྲི་གཉིས་ཡོད་ཡ། དེ་འདྲ་གི་དེབ་ཅིག་རེད། ད་ཡིག་འབྲུ་སྒང་ལ་དུང་ཕྱུར་གཅིག་དང་ས་ཡ་དྲུག་ཡོད་རྒྱུ་དེ་འདྲ་གི་དེབ་ད་ཆེན་པོ་ཅིག་རེད། ད་འདིའི་བརྗོད་བྱ་གི་ངོས་ནས་ད་འདི་ལ་ད་དཔེ་དེ་ད་ཅིག་ཤེས་བྱ་ཚང་མ་འདུས་ཡོད་རྒྱུ་དེ་འདྲ། ད་ཅིག་ད་སྐར་རྩིས་ལ་སོགས་པ། ཨ་ནི་ད་ས་ཁམས་ལོ་རྒྱུས། རྒྱལ་ཁམས་ལོ་རྒྱུས། ཨ་ནི་རིག་གནས། ད་ལོ་རྒྱུས། ཨ་ནི་མཚན་ཉིད་རིག་པ་ལ་སོགས་པ། ད་འདིའི་ནང་ལ་ཅིག་མ་འདུས་ཡ་གི་བརྗོད་བྱ་ཅིག་མེད་ཡ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདི་ད་ངོ་མ་གི་ཅིག་གནའ་རབས་ཀྱི་ཡིག་ཆ། ད་ལོ་རྒྱུས་རྒྱུ་ཆ་ན་འདྲ། ཡིག་ཆ་གི་རྒྱུ་ཆ་འཚོལ་དུས་སྒང་ལ་ཧ་ཅང་གི་གལ་ཆེན་པོ་འཛིན་པའི་ཨ་ནི་ད་ཤེས་བྱ་ཀུན་འདུས་ཀྱི་དེབ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་གི་དེབ་འདི་དང་། གོང་མ་ཡོན་ལུགས་ཀྱི་ཁྲིམས། གོང་མ་ཡོན་ལུགས་ཀྱི་ཨ་ནི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་དང་། ཨ་ནི་དེ་ནས་ད་ང་ཚོས་ག་དུས་ན་ལུང་བཞིན་པའི་ཨ་ནི་མཛོད་ཆེན་བཞི་ལྡན་མ། དེབ་འདིའི་གསུམ་པོ་ལ་ཨ་ནི་ད་ཅིག་རྒྱ་ནག་གི་གནའ་བོའི་ད་དེ་ང་ཚོ་བོད་སྐད་ནས་ག་རེ་བསྒྱུར་དགོས་རེད། དེ་ཕོ་བྲང་ནང་ཟེར་ན་འདྲ། ཨ་ནི་ད་རྒྱལ་པོ་ཚང་གི་ཟེར་ན་འདྲ། དེ་རེད། ད་ཡིན་རྒྱུ་དབྱིན་ཇི་ནང་གི་རོ་ཡལ་ཟེར་ཡ་དེ་རེད་འདུག་དེ་皇家ཟེར་ཡ་དེ་རེད། 皇家ཆུ་ཚོད་ན་ད་འདི་ཕོ་བྲང་ཡང་ན་གོང་མ་ཚང་གི་ཨ་ནི་ད་ཡིག་ཚང་ཆེན་པོ་གསུམ་ཟེར། ཨ་ནི་དེ་གི་མིང་བཏགས་ཡོད་རེད། དེ་འདྲ་གི་དེབ་ཅིག་རེད། དེ་འདི་སྒང་ལ་ད་འདི་དེབ་འདི་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་གི་དེབ་འདི། ད་རྒྱལ་ཁབ་དཔེ་མཛོད་ཁང་གིས་ཨ་ནི་ད་བར་དུ་དཔེ་དེ་ད་ཆ་ཚང་གཅིག་ག་འཕྲོ་བརླག་མ་བཏང་ནས་ཨ་ནི་ཉར་ཡོད་རེད། ད་ཡོན་ཀྲིན་གི་སྐབས་ཀྱི་པར་བཏབ་རྒྱུ་གི་དེ་ད་གསང་པར་བཏབ་རྒྱུ་དེ་འདྲ་གི་རེད། ད་ད་བར་དུ་ཡོད་ཡ་གི་ཨ་ནི་གཞི་རྒྱ་ཆེ་ཤོས་དང་ཨ་ནི་ཉར་ཚགས་བྱེད་རྒྱུ་ཆེས་ཡག་ཤོས་གི་ད་ཤེས་བྱ་ཀུན་འདུས་ཀྱི་དེབ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདི་སྒང་ལ་འདི་ཤེས་བྱ་ཀུན་འདུས་ཀྱི་ད་ཤེས་བྱ་སྐོར་གྱི་ཤེས་བྱ་ཀུན་འདུས་ཀྱི་དེབ་ཀྱི་ནང་ལོགས་ཀྱི་ཨ་ནི་ད་ཡག་ཤོས་ཆེ་ཤོས་བརྗོད་བྱ་ཕུན་སུམ་ཚོགས་ཤོས་དེ་ཡིན་ཟེར། ད་འདི་འདྲ་ངོ་སྤྲོད་ཅིག་བྱས་འདུག་ད་འདི་གི་དེབ་འདི་གི་ད་པར་གཞི་ལ་ད་ད་ལྟ། འདི་ཡོན་ཀྲིན་སྐབས་ཀྱི་ཡོན་ཀྲིན་ཁྲི་ལོ་དྲུག་པ་སྐབས་ཀྱི་སྐབས་དེའི་གི་ད་དེབ་པར་གཞི་ངོ་མ་དེ་དང་ད་ནང་བཞིན་ད་དེ་ལ་པར་གཞི་མ་འདྲ་ཡ་ཁ་ཤས་ཅིག་ཡོད་རེད། དེ་ཨ་ནི་པའེ་ཏུའུ་ནང་ལོགས་ན་དེའི་སྐོར་གྱི་གནས་ཚུལ་ཆ་ཚང་ཡོད་ཡ་དང་། ཨ་ནི་ད་ཡིག་ཚང་འདིའི་གི་འཕྲུལ་དེབ་ལྟ་བུ་མཚོན་ན། དྲ་རྒྱ་སྒང་ནས་ངོ་ཡ་གི་ད་འཕྲུལ་དེབ་ལྟ་བུ་མཚོན་ན། ཨ་ནི་དེ་ཐའེ་ཝན་东吴大学གི་བཟོ་རྒྱུ་གི་ཨ་ནི་ཁོ་རང་ཚོ་གི་ད་གཞི་གྲངས་གི་ འཚོལ་བཤེར་གི་པར་གཞི་ཅིག་ཡོད་གི་ཟེར། དེ་དང་པོ་དེ་བྱས། གཉིས་པ་དེ་ད་ལྟ་གི་ད་ག་རེ། ཀྲུང་ཧྭ་དཔེ་ཁང་གི་སྤྱི་ལོ་1934ལོའི་པར་སྐྲུན་གྱི་རྒྱུ་གི་པར་གཞི་དེ་ཨ་ནི་དྲ་རྒྱ་སྒང་ནས་འཚོལ་ཐུབ་ཡ། ཨ་ནི་པར་གཞི་འདི་འདྲ་གཉིས་འདུག་ཟེར། དགོངས་དག་དེ་བྱས། ད་དེ་ནས་ད་དངོས་སུ་ད་བརྗོད་བྱའི་སྒང་ནས་ད་ད་རེས་ཀྱི་དེབ་འདི་གི་དང་འབྲེལ་བ་ཡོད་ཡ་གི་སྒང་ནས་ད་དེབ་འདིའི་ནང་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་རྒྱལ་ཡོངས་ཀྱི་ས་ཁྲ། མན་ཇུ་རྒྱལ་ཡོངས་ཀྱི་ས་ཁྲ་ཅིག་ཡོད། ས་ཁྲ་དེའི་ནང་ལོགས་ན་ཨ་ནི་ད་ས་ཁྲ་དེའི་ནང་ལོགས་ལ་བོད་ཀྱི་ད་བོད་ཡུལ་ས་ཁྲ་འདི་ན་བོད་ཚུད་མེད་ཡ་མ་ཟད། ཨ་ནི་བོད་གནས་ཡོད་ཡ་གི་གནས་ས་དང་གནས་ས་བོད་གི་ད་གནས་ཡུལ་དེ་ཡང་ས་ཁྲ་འདི་ནང་མེད་ཡ་འགྲོ། ས་ཁྲ་འདི་ནང་ཚུད་མེད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་གི་འདི་ད་བམ་པོ་ཁྲི་གཅིག་ཡོད་ཡ་འདིའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་གི་རྒྱལ་ཁམས་ལོ་རྒྱུས་དང་འབྲེལ་བ་ཡོད་ཡ་དེ་དེ་རེད། ད་ས་གནས་སྲིད་དོན་ཕྱོགས་བསྒྲིགས་ཟེར་ཡ། དེའི་ནང་ལོགས་ཀྱི་ད་མངའ་ཁོངས་ཡིག་ཚང་ཟེར་ཡ་དེ་འདྲ་གི་བམ་པོ་ཅིག་དེ་ལ། འདིའི་གི་བརྗོད་བྱ་འོག་ལ་ཨ་ནི་བམ་པོ་1544ཡོད་ཡ་དེ་འདྲ་ཅིག་རེད། ད་ཡིག་འབྲུ་འདི་ལ་དེ་འདྲ་ཡོད་ཡ་ཅིག་འདི་ལ་ཤོག་གྲངས་14000ཡོད་རྒྱུ་དེ་འདྲ་གི་བརྗོད་གཞི་ཅིག་རེད། ད་འདིའི་ནང་ལོགས་ནས་ད་ལྟ་གི་ད་མངའ་ཁོངས་ཡིག་ཚང་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་འདིའི་གི་བམ་པོ་དང་པོ་གི་ནང་ལོགས་ལ་ཨ་ནི་རྒྱལ་ཡོངས་ཀྱི་ས་ཁྲ་ཅིག་ཡོད་རེད། ས་ཁྲ། ད་མངའ་ཁོངས་སྤྱིའི་ས་ཁྲ་ཟེར་ཡ་གི་ས་ཁྲ་ཅིག་ཡོད་རེད། ས་ཁྲ་འདི་ཨ་ནི་ད་རེས་ད་དེབ་འདིའི་ནང་ལོགས་ཀྱི་ཟིན་ཚེག་གཉིས། ཨའི་ཟེར་ཡ་དེ་ད་ང་ཚོ་དེབ་ཀྱི་ནང་ལོགས་ན་པར་བརྒྱབ་ནས་དེ་བཀོད་ཡོད་རེད། ད་འདི་ས་ཁྲ་འདི་དང་ཨ་ནི་གོང་ནས་ངོ་སྤྲོད་བྱེད་རྒྱུ་ཡུན་ཀྲེང་གི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་གི་ནང་ལོགས་ཀྱི་ཨ་ནི་མངའ་ཁོངས་སྤྱིའི་ས་ཁྲ་འདི་ཟིན་ཚེག་གཉིས་ཇི་དང་ཕལ་ཆེར་འདྲ་བོ་འདྲ་བོ་ཆགས་བསྡད་ཡོད་དེ་འདྲ་ཅིག་རེད་ཟེར། ད་འདིའི་ས་ཁྲ་འདིའི་གི་ནུབ་གི་མཐའ་དེ། ད་ས་ཁྲ་ཁོ་རང་གི་ས་ཁྲ་འདིའི་གི་ནུབ་གི་མཐའ་དེ། ད་བོད་གི་ནུབ་གི་མཐའ་དེའི་ནང་ལོགས་ན་ཨ་ནི་བོད་ཁོ་རང་ཚུད་མེད་ཡ་དེ་འདྲ་འདྲ་བོ་ཅིག་ད་སྤྱིར་བཏང་ས་ཁྲ་འདིའི་ནང་བོད་ཟེར་བྲིས་རྒྱུ་ད་ག་བ་བྲིས་ཡོད་སོང་། བོད་ཡོད་ས་གི་ས་ཆ་དེ་ཚོ་ཅིག་གནས་ཡུལ་དེ་ཚོ་ཁོ་རང་ཚུད་མེད་ཡ་དེ་འདྲ་ཅིག་རེད་ཟེར། དེ་འདི་སྒང་ལ་ད་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་འདི་དང་ཨ་ནི་ད་ཆིན་ཆེན་པོ་གི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ཚོ་གི་ཨ་ནི་ད་ཅིག་སྒྲིག་སྟངས་དང་འབྲི་སྟངས་དེ་ཚོ་ལ་ཨ་ནི་ཁོ་རང་ཚོ་མ་འདྲ་ཡ་གི་ཁྱད་ཆོས་དང་མ་འདྲ་ཡ་གི་ག་རེ་ཟེར་དགོས་རེད། ད་ལུགས་སྲོལ་འདྲ་བོ་ཅིག་ཡོད་རེད་ཟེར། དེ་འདི་སྒང་ལ་ད་འདིའི་ནང་ལོགས་ཀྱི་པར་ཟིན་ཚེག་གཉིས་ཨའི་དང་ཨ་ནི་ཟིན་ཚེག་གཉིས་ཇི་གཉིས་སྤྱིར་བཏང་ད་འདྲ་བོ་པར་ས་ཁྲ་སྒང་ནས་འདྲ་བོ་གཅིག་པ་རེད། ད་འདིའི་གི་སྒང་ནས་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཁུངས་སྐྱེལ་བྱེད་ཐུབ་ཡ་དང་ཁུངས་སྐྱེལ་བྱེད་ཐུབ་ཡ་གི་གནད་དོན་ཅིག་ག་རེ་བྱེད་དགོས་རེད་ན། ད་མན་ཇུ་གཞུང་གི་རྒྱལ་བློན་ཚང་མ་གི་གཅིག་གྱུར་གི་ངོས་འཛིན་བྱེད་སྟངས་དེ་ག་རེ་ངོས་འཛིན་བྱེད་ཡ་ཡོད་རེད་ན། བོད་ཟེར་ཡ་དེ་ཨ་ནི་ད་ས་ཁྲ་འདི་གི་ག་རེ་ཟེར་དགོས་རེད། ཟུར་བཙན་ལ་ཡང་ཟུར་བཙན་ཟིན་ཡ་གི་ཐོབ་ཐང་ཡང་ཡོད་པ་མ་རེད། ད་གང་ལྟར་ཀྱང་ས་ཁྲ་འདིའི་ནང་ལོགས་བོད་ཟེར་ཡ་ཅིག་ཡང་འབྲེལ་བ་ཅིག་ཡང་ཆགས་ཀྱི་ཡོད་པ་མ་རེད་ཟེར། དེ་མཚོན་དགོས་པ་རེད། ད་དེ་མ་ཚད་ཨ་ནི་ད་ཡིག་ཚང་ཆེན་པོ་འདི་འདྲ་གི་ཡིག་ཚང་ཆེན་པོ་ཅིག་གི་ནང་ལོགས་ནས་ཨ་ནི་ལྟ་ཡོང་དུས་སྒང་ལ། ད་འདིའི་གི་ཡིག་ཚང་འདི་གི་བརྗོད་བྱ་གི་སྒང་ནས་ཡང་བོད་ད་མན་ཇུ་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ་དེ་གསལ་བོ་རེད། ད་དེ་ཡིན་ཡག་གི་རྒྱུ་མཚན་དང་པོ་དེ། ད་ད་ལྟ་གི་ས་གནས་སྲིད་དོན་ཕྱོགས་བསྒྲིགས་ཟེར་ཡག་གི་འདི་གི་འདི་ལ་ཨ་ནི་བམ་པོ་1544གི་བརྗོད་བྱ་གོ་ནས་ཨ་ནི་རྒྱལ་ཡོངས་གི་ད་རྒྱལ་ཡོངས་གི་ས་ཆ་སོ་སོ་གི་ཨ་ནི་ད་མངའ་ཁོངས་ལོ་རྒྱུས་དེ་གི་གནས་ཚུལ་ཚང་མ་བཀོད་ཡོད་རེད། ད་དེ་གི་བར་ན་འདིའི་ནང་ལོགས་གི་པར་རིས་ཟིན་ཚེག་གཉིས་ཇི་འདི་ཨ་ནི་ད་ལྟ་གི་ད་ གོང་གི་འདི་གི་བམ་པོ་དེ་གི་པར་རེད། བམ་པོ་1544་བ་གི་ནི་གི་ད་པར་ཁོ་ཡོད་རེད། ད་འདིའི་ནང་ལོགས་ནས་ད་ང་ཚོ་གི་ལྟ་ཡོང་དུས་སྒང་ལ། འདི་ཨ་ནི་ད་རྒྱ་ནག་གི་ཆེས་ད་མཐའ་འཁོབ་ཆེས་ཐག་རིང་ས་གི་ཨ་ནི་ཀུའེ་ཀྲུའུ་གི་ད་ལྟ་གི་ཀུའེ་ཀྲུའུ་ཞིང་ཆེན་གི་ཨ་ནི་ཝེ་ཉིན་ཧྥུའུ་ཟེར་ཡ་གི་དེ་གི་ད་ཞིང་ཁྲལ་དང་ཨ་ནི་དེ་ཚོ་ཡང་དཔེ་དེ་གསལ་བོ་བཀོད་ཡོད་རྒྱུ་གི་དེ་འདྲ་བརྗོད་གཞི་ཅིག་རེད། དེའི་ནང་ལོགས་ནས་ད་ཐ་ན་ད་ཀུའེ་ཀྲུའུ་ལྟ་བུ་འདི་འདྲ་ཐག་རིང་པོ་གི་དེའི་གི་ཡང་མཐའ་འཁོབ་གི་ས་ཆ་ད་ལྟ་གི་ཝེ་ཉིན་ཧྥུའུ་ཟེར་ཡ་འདི་ཚོ་གི་གནས་ཚུལ་དེ་གསལ་བོ་བཀོད་ཡོད་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ། དེ་དང་ཨ་ནི་དེ་ནས་ད་ཤོག་གྲངས་14000་གི་བརྗོད་བྱ་ཅན་འདི་འདྲ་ཅིག་གི་བརྗོད་བྱ་ཆེན་པོའི་ནང་ལོགས་ན། ཨ་ནི་བོད་ཟེར་བ་ཅིག་རྩ་བ་ཉིད་ནས་བཀོད་མེད་པ་རེད། དེ་དང་པོ་ཅིག་ད་གཉིས་པ་སྒང་ནས་ད་ལྟ་གི་ད་ས་གནས་སྲིད་དོན་ཕྱོགས་བསྒྲིགས་ཟེར་ཡ་གི་འདི་གི་བམ་པོ་དང་པོ་ནང་ལོགས་ན་ཨ་ནི་རྒྱལ་ཡོངས་ཀྱི་ས་ཁྲ་ཅིག་ཡོད། ད་རྒྱལ་ཡོངས་ཀྱི་ས་ཁྲ་དེ་མངའ་ཁོངས་སྤྱིའི་ས་ཁྲ་ཟེར་དེ་རེད། ས་ཁྲ་དེའི་ནང་ལོགས་ནས་དེ་དང་ཨ་ནི་དེའི་རྗེས་ལ་ཨ་ནི་དེ་མངའ་ཁོངས་སྤྱིའི་ཕྱོགས་ཡོངས་ཀྱི་ས་ཁྲ་ཟེར་ཡང་དེ་འདྲ་གི་ས་ཁྲ་ཅིག་ཁོ་ས་ཁྲ་གཉིས། ད་འདི་ཨ་ནི་ཤོག་གྲངས་བརྒྱད་པ་དེ་ཡིན་པ་བྱས། ད་ཕལ་ཆེར་དེ་མ་ཚད་ཨ་ནི་ཡིག་འབྲུ་12000་གི་ད་ག་རེ། མན་ཇུ་གཞུང་མན་ཇུ་རྒྱལ་རབས་ཀྱི་ཨ་ནི་ད་རྒྱ་ནག་གཅིག་གྱུར་དམག་དོན་ལ་བརྟེན་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་རྒྱ་ནག་གཅིག་གྱུར་གྱི་ཡ་གི་བརྒྱུད་རིམ་དེ་མར་བྲིས་ཡོད་རེད། བརྒྱུད་རིམ་དེ་བྲིས་ཡོང་དུས་སྒང་ལ་ད་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་སྤྱི་ལོ་1618 ཆིན་ཐའེ་ཙུའུ་ནོར་ཧ་ཁྲི་གི་ཨ་ནི་ད་ད་ལྟ་གི་ཧྥུ་ཧྲུན་ཟེར་ཡ་ས་ཆ་དེ་བཟུང་བ་ནས་བཟུང་སྟེ་ད་འགོ་ཚུགས། དེ་ནས་མར་བྲིས་ཡོང་དུས་བྲིས་ནས་ད་ཆིན་ཐའེ་ཙུང་ཧོང་ཐའེ་ཅི་ཉན་ཏེ་ད་ཧོང་ཐའེ་ཅི་གི་དུས་རབས། དེ་ནས་ད་སོག་པོ་གི་ད་ཚོ་ཁག་ཚང་མ་མངའ་ཁོངས་བཅུག་ཡ་དེ་དང་། དེ་ནས་ད་མར་ཡང་ཧྲུན་ཀྲི་གི་སྐབས་སུ་ཨ་ནི་ད་ད་ལྟ་ཅིན་ཧྲི་ཧྲན་ཏུང་ད་རིམ་པ་བྱས་རྒྱ་ནག་གི་ས་ཆ་རིམ་པ་བྱས་དབང་བསྡུས་ནོ་གི་རིམ་པ་མར་བཀོད་རེད། དང་པོ་ཅིན་ཧྲི་བྱས། དེ་ནས་ཧྲན་ཏུང་། སན་ཞི། ཧི་ནན། ནན་ཅིང་། ཧྲན་ཞི། ཅང་ནན། ཅང་ཞི། ཧྥུ་ཅན། ཀོང་ཏུང་། སི་ཁྲོན། ཧུ་ཀོང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། རིམ་པ་བྱས་མར་བསྡུ་རྒྱུ་དེ་བྱས། མཐའ་མཇུག་ད་ཁང་ཤིས་ཁྲི་ལོ་22། སྤྱི་ལོ་1683་གི་སྐབས་སུ། ད་ཐའེ་ཝན་ཅུན་ཙང་ད་ཐའེ་ཝན་ནས་དབང་དུ་བསྡུས་ནས་ཐའེ་ཝན་ནས་ཨ་ནི་རྫོང་བཙུགས་ཡ་ལས་ཁུངས་བཙུགས་ཡ། ད་གང་ལྟར་ཀྱང་ཐའེ་ཝན་དབང་དུ་བསྡུས་ཡ་ཟེར་ཡ་དེ་ནས་ད་མཇུག་གྲུབ་ཡོད་རེད། དེ་འདྲའི་སྒང་ལ་ད་དེབ་འདི་གི་ད་གོང་མས་གཏན་འབེབས་བྱེད་རྒྱུ་གི་ད་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་དེབ་འདི་གི་གསལ་བོ་ཅིག་སྟོན་པ་དེ་ག་རེ་སྟོན་ཡོད་རེད་ན། ད་སྤྱི་ལོ་1618་ནས་སྤྱི་ལོ་1683། སྔ་རྗེས་ད་ལོ་65་ལ་ཨ་ནི་ད་ཆིན་མན་ཇུ་གི་ད་དམག་བརྒྱབ་ནས། དམག་བརྒྱབ་ནས་ད་དཔེ་དེ་རྒྱ་ནག་དབང་བསྡུས་ནས་མར་རིམ་པ་བྱས་ནས་ད་མངའ་ཁོངས་རྒྱ་སྐྱེད་བྱས་ནས་ཨ་ནི་དེ་འདྲ་མར་བྱས་ཡོང་ནས་མཐའ་མཇུག་ཨ་ནི་ད་ག་རེ་ཟེར་དགོས་རེད། ཐའེ་ཝན་དབང་དུ་བསྡུས་ཨ་ནི་ད་མཇུག་གྲུབ་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ས་ཆ་རེ་རེ་ག་འདྲ་ཅིག་དབང་དུ་བསྡུས་ཡ། དམག་ག་འདྲ་ཅིག་རྒྱག་ཡ་ལ་སོགས་པ་གི་ད་དེ་གནས་ཚུལ་དེ་མར་བྲིས་ཡོད་རེད། དེའི་ནང་ལ་ཡོང་དུས་སྒང་ལ་ད་ཐའེ་ཝན་དབང་དུ་བསྡུས་ནས་ཨ་ནི་མཇུག་གྲུབ་ཚར་རེད། ད་དེའི་ནང་ལོགས་ལ། ད་འདི་འདྲ་ཡིན་དུས་སྒང་ལ་ད་ག་རེ་བྱེད་དགོས་རེད་ན། ད་མན་ཇུ་གི་གཅིག་གྱུར་བྱེད་ཡ་གི་དབང་སྒྱུར་བྱེད་ཡ་གི་འདི་གི་ཐ་སྙད་འདིའི་ནང་ལོགས་ད་མན་ཇུ་གི་གནམ་འོག་དབང་སྒྱུར་བྱེད་ཡ་རེད། ད་ལ་མན་ཇུ་གི་གནམ་འོག་དབང་སྒྱུར་བྱེད་ཡ། ཡང་ན་མན་ཇུ་གི་རྒྱ་ནག་གཅིག་གྱུར་བྱེད་ཡ་ཡིན་ཡ་བྱེད་ཚད་དེ་ལྟར་ན་ཡང་གཅིག་གྱུར་བྱེད་ཡ་རེད་དེ། ད་མན་ཇུ་གི་གནམ་འོག་དབང་སྒྱུར་བྱེད་ཡ་དང་ནི། མན་ཇུ་གི་རྒྱ་ནག་གཅིག་གྱུར་བྱེད་ཡ་འདི་གི་བརྒྱུད་རིམ་ནང་ལོགས་དང་འདིའི་ཐ་སྙད་ནང་ལོགས་ལ་ཨ་ནི་བོད་ཟེར་ཡ་དེ་ཚུད། བོད་ཚུད་མེད་པ་དེ་ད་གསལ་བོ། ད་འདི་བརྗོད་བྱ་གི་སྒང་ནས་དཔེ་དེ་གསལ་བོ་བྲིས་ཡོད་རེད། ཁོ་རང་གི་ད་རྒྱ་ནག་ག་འདྲ་ཅིག་རྒྱ་ནག་ཟེར་ན་འདྲ། ད་མན་ཇུ་གི་རྒྱལ་རབས་བཙུགས་ནས་ས་ཆ་ག་རེ་ག་རེ་ག་རེ་དབང་དུ་བསྡུ་ཡ་ཡིན་པ་དེ་དེ་མར་རིམ་པ་ཅིག་མར་བྲིས་ཡོང་དུས་སྒང་ལ་ད་དེའི་ནང་བོད་ཚུད་མེད་ཡ། དེ་ད་བོད་དབང་ད་དོན་དམ་པའི་བོད་དབང་ལ་བསྡུས་མེད་ཡ་དེ་ད་གསལ་བོ་རེད། དེ་འདི་སྒང་ལ་ད་འདི་འདྲ་འདྲ་བོ་ཅིག་ཨ་ནི་ད་དེབ་ད་ཅིག་གནའ་དེང་དཔེ་དེབ་ཕྱོགས་བསྡུས་ཟེར་ཡ་དེབ་འདི་གི་བརྗོད་བྱ་དང་ས་བཀྲ་དང་འདིའི་སྒང་ནས་ཨ་ནི་གསལ་བོ་མཚོན་ཡ་དེ་ཨ་ནི་ད་མན་ཇུ་གི་གནམ་འོག་ཟེར་ན་འདྲ། མན་ཇུ་གི་རྒྱ་ནག་ད་རྒྱ་ནག་དམར་ཤོག་ཚོགས་པ་བཤད་སྟངས་ཡིན་ན། ད་མན་ཇུ་གི་རྒྱ་ནག་གཅིག་གྱུར་གྱི་ཡ་གི་གཅིག་གྱུར་གི་ཐ་སྙད་ཟེར་ན་འདྲ། མཚན་ཉིད་ཟེར་ན་འདྲ། དངོས་ཡོད་གནས་ཚུལ་ཟེར་ན་འདྲ། འདིའི་ནང་ལོགས་ལ་ཨ་ནི་བོད་མེད་ཡ་དེ་ད་གསལ་བོ་ཆགས་ཡོད་ཡ་དེ་རེད། དེ་འདྲ་འདྲ་བོ་ཅིག་རེད། ད་དགོངས་དག་དུས་ཚོད་ཞེ་པོ་འགོར་སོང་། དགོངས་དག་དུས་ཚོད་ཞེ་པོ། ལགས་སོ། ད་དེ་རིང་གི་དེབ་གཉིས་ངོ་སྤྲོད་བྱེད་ཡ། འདི་ནས་ད་མཇུག་གྲུབ་སོང་བ་འདྲ་བོ་རེད། ད་སྤྱིར་བཏང་ད་རེས་ཀྱི་དེབ་འདི་གཉིས་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ཡ། ད་སྤྱིར་བཏང་ཡིན་ན་རྩོམ་པ་པོ་འདིའི་ནང་ལོགས་ན་ཡང་སེ་ཡང་སེ་བཤད་བསྡད་ཡོད་ཡ་དེ་རེད། ད་རྒྱ་ནག་གི་ཅིག་མན་ཇུ་གི་མངའ་ཁོངས་བོད་ཡིན་མིན་འདི་འདྲ་གི་ད་ཅིག་མན་ཇུ་གོང་མ་གི་བཀའ་བཀོད་གི་ཡིག་ཚང་འདི་འདྲ་གཅིག་ཡང་ན་ད་གཞུང་གི་བྲིས་རྒྱུ་ཡིག་ཚང་དེ་འདྲ་གཅིག་གི་ཕལ་ཆེར་ད་ཅིག་བོད་མན་ཇུ་གི་མངའ་ཁོངས་ཡིན་མིན་དེ་དེ་ནས་ར་སྤྲོད་དཔེ་དེ་ད་ཡང་དག་པ་བྱེད་ཐུབ་ཀྱི་ཡོད་ཡ་དེ་གསལ་བོ་ཡོད་རེད། དེ་འདི་སྒང་ལ་ད་ཅིག་གོང་མའི་བཀའ་ཕབ་རྒྱུ་བཀའ་བཀོད་དང་དེ་ག་ནང་བཞིན་གོང་མའི་གཏན་འབེབས་བྱེད་རྒྱུ་ཡིག་ཚང་། ད་དེ་རིང་ངོ་སྤྲོད་བྱེད་ཡ་འདི་གཉིས་གཅིག་དེ་གོང་མའི་བཀའ་ཕབ་ནས་ཨ་ནི་བྲིས་རྒྱུ་གི་ཡིག་ཚང་རེད། གཅིག་ནི་གོང་མའི་གཏན་འབེབས་བྱེད་རྒྱུ་གི་ཡིག་ཚང་རེད། ད་འདི་གཉིས་ཆ་ནང་ལོགས་ཀྱི་བརྗོད་བྱ་འདི་ཡང་དག་མ་རེད། ཁུངས་བཙན་མ་རེད། ཡང་ན་ངོས་ལེན་ཡོད་པ་མ་རེད་ཟེར་ན། ད་ངོས་ལེན་བྱེད་ཐུབ་ཡ་དང་། ཡང་ན་ཁུངས་དག་ཡིན་པ་དང་། ཡང་ན་ཡང་དག་པ་ཡིན་པའི་ད་ཡིག་ཚང་གཅིག་ད་ཕལ་ཆེར་རག་རྒྱུ་མེད་ཡ་རེད། དེ་ནས་སྒང་ལ་ད་ད་རེས་ཀྱི་ཡིག་ཚང་དེ་གཉིས་ཧང་སང་ཡ་གི་ད་རྒྱ་ནག་དམར་ཤོག་གི་ཁས་ལེན་པ། ཨ་ནི་དེ་གི་པར་གཞི་དེ་འཛམ་གླིང་ནས་ཁ་སང་དེ་རིང་ལྟ་ཐུབ་པ། ད་ག་ནང་བཞིན་ད་རྒྱ་གི་རིག་གཞུང་གི་རིག་གནས་ཀྱི་སྒང་ནས་བཤད་ཡོང་ན་ལ་ད། དེ་འདི་འདྲ་གི་ཡིག་ཚང་འདི་ལས་ཚད་ལྡན་པ་མེད་ཡ་དེ་ད་དཔེ་དེ་གསལ་བོ་འདྲ་བོ་རེད། ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་དེ་ཚོ་ད་ངས་གོང་ནས་བཤད་ཡ་ནང་བཞིན་རེད། གཅིག་གོང་མའི་བཀའ་ཕབ་ནས་བྲིས་རྒྱུ་རེད། གཅིག་གོང་མའི་གཏན་འབེབས་བྱེད་རྒྱུ་གི་ཡིག་ཚང་རེད། ད་གོང་ནས་ངོ་མ་ངོ་སྤྲོད་བྱེད་ཡ་ནང་བཞིན་ད་ག་ནང་བཞིན་ད་ཅིག་མན་ཇུའི་སྐབས་སུ་ཨ་ནི་བཙོན་དང་ཡི་གེ་བྲིས་ན་ཐ་སྙད་བེད་སྤྱོད་བྱེད་ཡ་དང་དེ་ཚོ་ལ་ཨ་ནི་ག་འདྲ་ཅིག་རྩོམ་པ་པོ་ཅིག་དང་ཡང་ན་ལོ་རྒྱུས་འབྲི་མཁན་ཅིག་གིས་ག་ཚད་གཟབ་གཟབ་བྱེད་དགོས་ན་དེ་ད་ངོ་སྤྲོད་བྱས་ཟིན་པ་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་འདྲ་གི་རྒྱབ་ལྗོངས་དང་གནས་སྟངས་དང་ཨ་ནི་ཡིག་ཚང་གི་ཁུངས་དང་ཡིག་ཚང་གི་གོ་གནས་དང་འདི་ཚོ་ཚང་མ་ནས་ལྟ་ཡོང་དུས་སྒང་ལ་ད་ད་རེས་ངོ་སྤྲོད་བྱེད་རྒྱུ་དེབ་འདི་གཉིས་ཀྱི་ནང་ལོགས་ནས་ཨ་ནི་ད་གསལ་བོ་བྱས་ནས་ཨ་ནི་ད་ར་འཕྲོད་པ་དེ་ཨ་ནི་ད་ཡིག་ཚང་འདི་གཉིས་ཆ་གི་ཨ་ནི་ད་གསལ་བོ་བྱས་ནས་ར་འཕྲོད་པ་དེ་ཨ་ནི་བོད་ཨ་ནི་མན་ཇུའི་མངའ་ཁོངས་དེ་མ་རེད། མ་ཡིན་པ་གི་རྒྱུ་མཚན་དེ་ད་ཡིག་ཚང་དེ་གཉིས་ནང་ལོགས་ནས་བརྗོད་བྱ་དང་ས་བཀྲ་ལ་སོགས་པ་གི་ཨ་ནི་ད་ར་འཕྲོད་གི་ཡོད་ཡ། ཨ་ནི་དེ་ལ་ཨ་ནི་རྩོམ་པ་པོ་ད་དབྱེ་ཞིབ་བྱས་ནས་བརྗོད་རྒྱུ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་དེ་རིང་འདི་ནས་ངོ་སྤྲོད་བྱེད་ཡ་འདི་ནས་མཇུག་གྲུབ་པ་རེད། དེ་འདི་སྒང་ལ་ཨ་ནི་ད་ད་རེས་དུས་ཚོད་དེའི་ཚེ་ད་སོང་། དུས་ཚོད་ཀྱི་མི་ཚེ་གི་དུས་ཚོད་ཞིག་ད་འདུག་ཡིན་ན་ད་དགོངས་འགལ་རྩ་བ་ནས་མེད་པ་བྱས། ཨ་ནི་ཚང་མ་གི་ད་ཚེས་15་ཅིག་ཡག་པོ་ཅིག་ལོ་གསར་གི་ཚེས་15་དེ་ཡག་པོ་ཅིག་ག་རེ་སྤྲོ་བོ་སྐྱིད་པོ་ཅིག་བཏང་ཡ་དང་། ཨ་ནི་ད་ག་ནང་བཞིན་གཟའ་མཇུག་སྤྲོ་བོ་ཡོང་ཡ་གི་སྨོན་ལམ་དང་བྱས་ནས་ཨ་ནི་ད་དེ་རིང་གི་ངོ་སྤྲོད་དེ་འདི་ནས་མཚམས་འཇོག་གི་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ།